ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གྷ་ཟ་ནང་ལོགས་ལ་ད་ཛ་དྲག་གི་གནས་ཚུལ་འགྲོ་བཞིན་པ། ཨི་ཟི་རལ་དང་ཧ་མ་སི་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དེ་སྔོན་དམིགས་བསལ་གྱི་ཚོགས་ཆེན་ཅིག་འཚོགས་ནས། ད་དེ་དང་འབྲེལ་བའི་གི་འོས་བླུགས་པ་ནང་ལོགས་ནས་ཡང་གནས་ཚུལ་གལ་ཆེན་ཅིག་ཆགས་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་དེའི་གི་གཙོ་བོ་དེ། ད་ཅིག་གནད་དོན་གཙོ་བོ་གསུམ་གྱི་ཐོག་ལ་གླེང་ཡོད་པ། དེ་ནི་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ངོས་ལེན་མེད་པ། དེ་འདྲ་གི་ཐོག་ནས་ད་མུ་མཐུད་ནས་གྷ་ཟ་ནང་ལོགས་ལ་ཁོ་རང་ཚོ་གི་དཔུང་འཇུག་ཇེ་ཆེ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་21་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་རིང་བར་དུ་བརྩིས་པ་ཡིན་ན། ཧ་མ་སི་དང་ཨི་ཟི་རལ་གཉིས་བར་ལ་དམག་འཁྲུག་བྱུང་ནས་ཉི་མ་716་ཐམ་པ་ཏག་ཏག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་ལོ་གཉིས་མ་ཟིན་ཟིན་ཚད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་དམག་འཁྲུག་དེ་ཆགས་ནོ་ལེ་རེད། ད་དེ་གི་བརྒྱུད་རིམ་ནང་ལོགས་ནས་མི་ཧ་ལས་པ་གི་མང་པོ་རྨས་སྐྱོན་བཏང་ཡོད་པ་དང་། ད་མི་འབུམ་ཕྲག་མང་པོ་གནས་སྤོ་བྱེད་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། ད་མི་བསད་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཁྲི་དྲུག་དང་སྟོང་ལྔ། ཨ་ནི་ཅིག་208་ལྷག་ཙམ་ཅིག་ད་ལྟ་བར་དུ་རྩིས་ཁྲ་ནང་ལོགས་བལྟ་བ་ཡིན་ན་བསད་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། ད་དེ་ཙམ་མ་ཟད་པའི་གི་ཉེ་བའི་ཆར་རང་ལ་ཨི་ཟི་རལ་གི་དཔུང་འཇུག་ཆེན་པོ་ཅིག་བྱས་ནས། ད་དེའི་གི་འོག་ནས་ཨ་ནི་ཤར་དུ་ད་གྷ་ཟ་ནང་ལོགས་ལ་ཡོད་པའི་གི་ཕ་ལི་སི་ཐན་གི་མི་སེར་དེ་ཚོ་སྙིང་རྗེ་ད་གནས་སྤོ་བྱེད་དགོས་ཐུག་ནས། ད་མི་འབུམ་མང་པོ་ས་ཆ་དེ་ནས་གནས་སྤོ་བྱེད་དགོས་ཡ་གི་དེ་འདྲ་གི་དཀའ་ངལ་ཧ་ཅང་གི་ཆེན་པོ་འཕྲད་བསྡད་པའི་གི་དེ་འདྲ་རེད། ད་ཕ་ནང་ལ་དཀའ་ངལ་འཕྲད་རྒྱུ་ཡིན་ན་མི་གནས་སྤོ་ཙམ་མ་ཟད་པའི་གི་ད་གནས་སྤོ་བྱེད་དགོས་ན་ཁོ་ཕར་ཚུར་འགྲོ་དགོས་རེད། འགྲོ་དགོས་ན་གཟུགས་པོ་ལ་ནུས་ཤུགས་དང་ད་ཟུངས་ཤུགས་དེ་འདྲ་མེད་པ་ཡིན་ན་འགྲོ་ཐུབ་ཁག་པོ་རེད། དེ་ནས་ཕ་ནང་ལ་ཡོད་མཁན་གི་མི་ཕལ་ཆེ་བ་ལ་ནི་ད་ཟ་མ་ཏག་ཏག་མི་རག་ཡ་དེ་གཟུགས་པོ་ཧ་ཅང་གི་སྐྱོ་བོ། ད་དེ་འདྲ་གི་གནས་སྟངས་ཡིན་པ་ཡིན་ན་ཀྱང་། གང་ལྟར་རང་རང་སོ་སོ་གི་ཚེ་སྲོག་ལ་གལ་ཆེ་བ་མེད་ཚར་དུས། ད་དེའི་ཉེན་སྐྱོབ་ཀྱི་ཆེད་དུ་ཨ་ནི་ཅིག་ཨི་ཟི་རལ་གིས་ད་དཔུང་འཇུག་ཇེ་ཆེ་བྱས་ཡོང་དུས། དེའི་ཉེན་བརྡ་གཏོང་བ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་ད་ས་ཆ་གཞན་པ་ལ་ཨ་ནི་ཅིག་འགྲོ་འདོད་མེད་པ་དང་འགྲོ་ཐུབ་ཡ་དཀའ་ལས་ཁག་པོ་ཡིན་པ་ཡིན་ན་ཀྱང་། གང་ལྟར་ཨུ་ཚུགས་ཀྱི་ཐོག་ནས་ཨ་ནི་ཅིག་འགྲོ་དགོས་ཡ་གི་དེ་འདྲ་གི་ཐོག་ནས། ད་ཁ་སང་དེ་རིང་ཡོད་ལ་ཡིན་ན་ཕ་ལི་སི་ཐན་གྱི་མི་སེར་དེ་ཚོ་ཧ་ལས་པ་གི་གྲངས་ཀ་མང་པོ་ད་གནས་སྤོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེ་འདྲའི་གི་འབྲེལ་བའི་ཐོག་ནས་ཉི་མ་ཁ་ཤས་སྔོན་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དམིགས་བསལ་གྱི་བདེ་སྲུང་ལྷན་ཁང་ཟེར་གི་རེད་པ། UN Security Council ལབ་ཡ། ད་དེའི་ནང་ལོགས་ལ་ཚོགས་མི་1015་ཡོད་པ་ཅིག་ཆགས་ཡོད་རེད་པ། དེའི་ནང་ལོགས་ནས་10་དེ་ད་གཏན་འཇགས་མ་ཡིན་པ་གི་ཚོགས་མི་བཅས་ལྔ་དེ་ཨ་ནི་གཏན་འཇགས་ཀྱི་ཚོགས་མི་ཟེར་ནས། ད་ཁྱོན་བསྡོམས་ཚོགས་མི་15་གིས་གྲུབ་པའི་གི་དེ་འདྲ་གི་དམིགས་བསལ་གྱི་ལྷན་ཁང་ཅིག་ཆགས་ནོ་ལེ་རེད། དེ་ཡིན་ཙང་པ་ད་ཁོང་ཚོ་ཕ་ནང་ལ་ཛ་དྲག་གི་ཚོགས་འདུ་ཚོགས་ཡོད་པའི་གི་དེ་འདྲ་གི་རེད། ཚོགས་འདུ་ཚོགས་ནས་དེའི་གི་གླེང་སློང་གཙོ་བོ་འདྲ་ཡིན་ན་དོན་ཚན་ཆེན་པོ་གསུམ་དགོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཡོངས་གྲགས་ཀྱི་ཐོག་ནས་ཨི་ཟི་རལ་གྱི་བྱེད་ལུགས་བྱེད་སྟངས་འདི་འདྲ་ལ་བརྟེན་ནས། ཨ་ནི་ཆེས་ཐོག་མའི་གི་ཡོངས་གྲགས་དེ་ག་རེ་རེད་ཟེར་དུས་ཙམ་པ། ད་གྷ་ཟ་ནང་ལོགས་ད་ལྟ་གནད་དོན་ག་རེ་བྱུང་ཡོད་པ་དེ་འདི་འདྲ་ཡིན་ན་གཙོ་བོ་དེ་མི་རིགས་རྩ་མེད་གཏོང་རྒྱུ་གི་ལས་ཀ་ཟེར་གི་རེད་པ། ཇེ་ནོ་སའིཌ་ལབ་ཡ། ད་གང་ལྟར་དེ་འདྲ་གི་གནད་དོན་འཇུག་དགོས་འདུག་ཟེར་ནས། ད་དེ་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གིས་ཨི་ཟི་རལ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ནས་དེའི་ནང་ལོགས་ནས་ད་ཁོང་ཚོ་གི་གླེང་བའི་གི་དོན་ཚན་གཙོ་བོ་གསུམ་འདྲ་ཅིག་གླེང་ནས། གྷ་ཟ་ནང་ལོགས་ཀྱི་དམག་འཁྲུག་དེ་གང་བྱུང་ཅི་བྱུང་གི་ཐོག་ནས་ད་མཚམས་འཇོག་དགོས་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་བཏོན་ཡོད་པ་ཅིག་ཆགས་བསྡད་ཤག་དེ་ལ་ད་ཚོགས་མི་15་གིས་འོས་བླུགས་ཟེར་གི་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་གནད་དོན་གཙོ་བོ་གསུམ་དེ་ག་རེ་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་གྷ་ཟ་ནང་ལོགས་ད་ལྟ་འགྲོ་བཞིན་པའི་དམག་འཁྲུག་དེ་འདྲ་ཡིན་ན་གཏན་འཇགས་ཀྱི་ཐོག་ནས་ཨ་ནི་ཅིག་རྦད་དེ་ཁོ་རང་དམག་འཁྲུག་མཚམས་འཇོག་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད། Permanent ceasefire ལབ་ཡ་དེ་ངེས་པར་དུ་དམག་འཁྲུག་མཚམས་འཇོག་དགོས་རྒྱུ་དེ་འདྲ་ཅིག་བཤད་ཤག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཕ་ནང་ལ་ཡོད་པའི་གི་ད་ལྟ་ཧ་མ་སི་གི་ད་ཨི་ཟི་རལ་གི་གསོན་པོ་མི་མང་པོ་ཞིག་ད་རུང་འཛིན་བཟུང་བྱས་ཏེ་ཡོད་པའི་གི་དེ་འདྲ་གི་གནས་ཚུལ། ཁ་ཤས་ཀྱིས་50་ལོག་ཡོད་རེད། ཁ་ཤས་ཀྱིས་40་ལོག་ཡོད་རེད། ད་དེ་ནང་ལོགས་ནས་ཕྱེད་ཀ་ལྷག་ཙམ་དེ་རྦད་དེ་ཤི་ཚར་བ་གྲོངས་ཚར་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་དེ་ཚོ་ཚང་མ་དེ་གློད་རྒྱུ་ཟེར་གི་རེད་པ། དེ་དོན་ཚན་གཉིས་པ་ཅིག་ཆགས་བསྡད་ཤག་གསུམ་པ་དེ་འདྲ་ཡིན་ན་ད་ལྟ་ཨི་ཟི་རལ་གིས་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱི་གི་ཕ་ནང་ལ་རོགས་སྐྱོར་ཚན་པ་ཟེར་གི་རེད་པ། འགྲོ་བ་མི་གི་རོགས་སྐྱོར་ཚན་པ། Humanitarian Aids ལབ་ཡ། ད་དེ་ཚོ་ཕལ་ཆེ་བ་དེ་བཀག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཚོ་ཡིན་དུས་དེ་ཚོ་ཚང་མ་དེ་ཨ་ནི་ངེས་པར་དུ་གྷ་ཟ་ནང་ལོགས་གཏོང་དགོས་རྒྱུ་ཟེར་གི་རེད་པ། ད་དོན་ཚན་གཙོ་བོ་འདི་གསུམ་གླེང་བའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གིས་ད་མང་མོས་ཀྱི་འོས་བླུགས་ཟེར་བ་ན་མི་འདུག་འོས་འཕངས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཤག་ཡིན་པ་ཡིན་ནའི་ད་དེའི་ནང་ལོགས་ནས་ཨ་ནི་ཚོགས་མི་15་ནང་ལོགས་ཚོགས་མི་14་གིས་ད་རེས་ཀྱི་ཁོ་རང་ཚོ་གི་གྲོས་འཆར་འདི་ལ་རྒྱབ་སྐྱོར་བྱས་ནས་འོས་བླུགས་ཤག་ཡིན་པ་ཡིན་ནའི་ཚོགས་མི་གཅིག་གིས་དེ་ལ་འོས་མ་བླུགས་པའི་གི་རྒྱུ་མཚན་དེ་ནི་ཨ་ནི་གྲོས་འཆར་དེ་འགྲོ་ཐུབ་མི་འདུག་ད་རྡོག་རྡོག་བཤད་པ་ཡིན་ན་ལག་བསྟར་བྱེད་ཡག་གི་ཅི་ཟེར་གི་རེད་གོ། ཁྲིམས་འཆར། གྲོས་འཆར་དེ་དག་ཁྲིམས་ཐོག་ལ་ཕབ་ཐུབ་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བྱུང་ཤག་ད་དེ་སུ་རེད་ཟེར་དུས་ཙམ་པ་རྒྱལ་ཁབ་གཅིག་དེ་ཨ་ནི་རྒྱལ་ཁབ་གཅིག་དེ་དེ་འདྲ་གི་ནུས་པ་ཆེན་པོ་ཡོད་པ། ཡིན་པ་ཡིན་ན། ད་དེ་གཏན་འཇགས་ཀྱི་ཚོགས་མི་ལྔ་ནང་ལོགས་གཅིག་ཡིན་པ་དེ་ཤེས་དགོས་ལེ་མ་རེད་བ། དེ་ཡིན་ཙང་པ་གཏན་འཇགས་ཀྱི་ཚོགས་མི་ཡིན་པ་འཛམ་བུ་གླིང་ནང་ལོགས་ད་དམིགས་བསལ་གྱི་སྟོབས་ཆེན་གྱི་རྒྱལ་ཁབ་ཨ་མི་རི་ཀ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆ་ཨ་མི་རི་ཀ་གིས་ད་གོང་གི་ཞུས་པ་ནང་བཞིན་གྱི་གྲོས་འཆར་དོན་ཚན་གསུམ་འདི་ལ་རྒྱབ་སྐྱོར་མེད་ནས། ཨ་ནི་ཅིག་རྒྱབ་སྐྱོར་མེད་པའི་གི་ཐོག་ནས་ཅི་ཟེར་གི་རེད་གོ། ད་འོས་བླུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་རྣམ་པ་ཚོ་མང་ཆེ་བ་གིས་མཁྱེན་གི་ཡོད་ཀྱི་རེད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ཚོགས་མི་15་ཡོད་རེད། ཚོགས་མི་15་ནང་ལོགས་ཚོགས་མི་ལྔ་དེ་གཏན་འཇགས་ཚོགས་མི་རེད། གཏན་འཇགས་ཚོགས་མི་ལྔ་ལ་རྒྱལ་ཁབ་གཞན་པ་སུ་གཅིག་ལ་མེད་པའི་གི་དམིགས་བསལ་གྱི་འགའ་ཞིག་གི་དབང་ཆ་ལབ་དགོས་རེད་བ། དབང་ཚད་ད་དེ་འདྲ་ལབ་དགོས་ན། བོད་སྐད་ནང་ན་དབྱིན་ཇིའི་ནང་ལབ་པ་ཡིན་ན་ veto power ལབ་ཡ་དེ་རེད། ད་དེ་ཡོད་ཚར་དུས་ཨ་ནི་ཅིག་ཅི་ཟེར་དགོས་རེད་གོ། མི་100་ཐམ་པ་ཡོད་པ་ཡིན་ན་མི་99་གིས་ཨ་ནི་ཅིག་གནད་དོན་གཅིག་ལ་རྒྱབ་སྐྱོར་བྱས་ནས་འདི་བྱེད་དགོས་རེད་ཟེར་ཡ་ཅིག་ཆགས་པ་ཡིན་ན་ཀྱང་། མི་གཞན་པ་གཅིག་གིས་མི་གཅིག་གཅིག་པོ་དེ་གིས་འགྲིག་གི་མ་རེད་ཟེར་ཡ་ཆགས་སོང་བ་ཡིན་ན། ད་ལྟ་གི་གྲོས་འཆར་འདི་ནུས་མེད་ཆགས་ཡག་གི་དེ་འདྲ་གི་ད་དབང་ཚད་ཆེན་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙང་པ་སྲིད་དོན་མི་སྣ་དང་མཁས་པ་མང་པོ་གིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་གི་གཏན་འཇགས་ཚོགས་མི་ལ་དབང་ཚད་ཅིག་འདུག་བ། འགའ་ཞིག་གི་དབང་ཚད་ཟེར་རྒྱུ་དེ་ཨ་ནི་ཅིག་ངེས་པར་དུ་དོར་དགོས་རྒྱུ། འདི་འདྲ་ཟེར་མུ་མཐུད་ནས་འགྲོ་བ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཟེར་རྒྱུ་དེ་ཨ་ནི་ཅིག་ཅི་ཟེར་དགོས་རེད་གོ། ད་ཕྱོགས་མང་པོ་གཅིག་ནས་དེ་འདྲ་གི་བེད་སྤྱོད་གཏོང་ནས་དགེ་མཚན་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི་བརྒྱ་ཆ་བཤད་ན་བརྒྱ་ཆ་མང་ཆེ་བ་དེ་དེ་ལོག་སྤྱོད་ཀྱི་ཐོག་ནས་རང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོ་བོ་དེ་འདྲ་ཡིན་ན་སྒེར་གཅོད་ཀྱི་ལུགས་སྲོལ་ལས་ཤུགས་ཆེན་པོ་ཅིག་རྣམ་པ་འགྱུར་གྱི་ཡོད་པའི་གི་དེ་འདྲ་གི་གནད་དོན་ཆེན་པོ་བྱུང་སྟེ། དེ་ལ་གླེང་གཞི་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་རེད་འདུག་རེད། དེ་ཡིན་ཙང་པ་ད་ཨ་མི་རི་ཀ་གི་དེ་འདྲ་གི་བེད་སྤྱོད་གཏོང་བའི་ཐོག་ནས་ཚོགས་མི་14་གིས་ཨ་ནི་ཅིག་འོས་བླུགས་ནས་རྒྱབ་སྐྱོར་བྱས་ཡོད་པ་ཡིན་ན་ཡང་། ད་རེས་ཀྱི་གྲོས་འཆར་དེ་ལ་ཨ་མི་རི་ཀ་གིས་འོས་མ་བླུགས་པའི་རྒྱུ་མཚན་ལ་བརྟེན་ནས་དེ་རྩིས་མེད་དུ་སོང་བ་ཟེར་དགོས་རེད་པ། དེ་འདྲ་གི་གནད་དོན་ཆགས་བསྡད་ཤག་ད་འོ་ན་ཨ་མི་རི་ཀ་གིས་དེ་ལ་འོས་མ་བླུགས་ཡག་གི་དགོས་པ་རྒྱུ་མཚན་ཁོ་རང་ཚོ་ལ་ཡོད་རེད་པ། དེ་བཤད་ཡོང་དུས་ཙམ་པ་ད་དེ་བཤད་ཡ་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ། ད་རེས་ཀྱི་གྲོས་འཆར་ཁུར་ཡོང་པ་གྲོས་འཆར་གི་གོང་དུ་ན་ངས་ཞུས་པའི་གི་དོན་ཚན་གསུམ་དེ་ཡིན་ན། ཨ་ནི་ཧ་མ་སི་ལ་ངོ་རྒོལ་བྱེད་རྒྱུ་དང་། དེ་འདྲའི་ཧ་མ་སི་ནུས་མེད་གཏོང་རྒྱུ་དེ་ཚོ་ལ་ཨ་ནི་ཅིག་ཕན་ཐོགས་པའི་གི་ནུས་པ་གང་ཡང་མི་ལྡན་པ་གི་དེ་འདྲ་གི་གྲོས་འཆར་ཅིག་རེད་འདུག་ཟེར་ནས་དེ་བཤད་གི་འདུག་གཉིས་པ་དེ་འདྲ་ཡིན་ན་ཨི་ཟི་རལ་གི་རང་རང་སོ་སོ་གི་བདེ་འཇགས་སྲུང་སྐྱོབ་བྱེད་ཡག་གི་ཐོབ་ཐང་ཟེར་ཡག་ཅིག་ཡོད་རེད་བ། Right Defense ལབ་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡག་གི་ད་ཕྱི་ཟླ་10་པའི་གི་ཚེས་པ་7་ཁོ་རང་ཚོ་ལ་དྲག་རྒོལ་བྱས་རེད་བ། 2023་ལོ། དེ་ཡིན་ཙམ་པ་ད་དེ་གི་ད་ལྟ་ཁོ་རང་ཚོ་ཚུར་རྒྱག་འདོད་ཀྱི་དགྲ་ཤ་ལེན་བསྡད་པ་ཤེས་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་རང་བཞིན་གྱི་དེ་འདྲ་བྱས་ནས་གྲོས་འཆར་དེ་བཞག་པ་ཡིན་ན། ཨ་ནི་ཅིག་དེ་གི་རང་བཞིན་གྱི་ཨི་ཟི་རལ་གི་རང་རང་སོ་སོ་གི་སྲུང་སྐྱོབ་བྱེད་ཡག་གི་ཐོབ་ཐང་དེ་ལ་རྡོག་རོལ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་ཤག་གསུམ་པ་དེ་འདྲ་ཡིན་ན་ག་རེ་བཤད་ཡོང་དུས་ཟེར་ན། ད་རེས་ཀྱི་གྲོས་འཆར་འདི་གི་ཧ་མ་སི་ལ་ཨ་ནི་ཕན་ཐོགས་རྒྱུ་དང་ཁེ་བཟང་འགྲོ་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་དང་། ཨ་ནི་འདིའི་གི་ད་རེས་ཀྱི་གྲོས་འཆར་དེ་གི་ཨ་ནི་གཏམ་བརྗོད་འདྲ་མི་འདྲ་དེ་འདྲ་བཟོ་ནས། སྐད་ཆ་འདྲ་མི་འདྲ་དེ་འདྲ་བཟོ་ནས། ཨ་ནི་ཧ་མ་སི་ལ་རྒྱབ་སྐྱོར་གྱི་རང་བཞིན་གྱི་རྣམ་པ་ཆགས་འགྲོ་རྒྱུ་ཅིག་མ་གཏོགས་གཞན་པ་དགེ་མཚན་ཆེ་བ་གང་ཡང་མིན་ཚུལ་ཟེར་ནས། ཨ་ནི་ཨ་མི་རི་ཀ་གི་རྒྱུ་མཚན་དེ་གསུམ་དྲངས་ནས་ཁོ་རང་གི་རྒྱབ་སྐྱོར་བྱས་མེད་པའི་གི་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་བཤད་སྲོལ་ཅིག་བྱས་པ་ཡིན་ན། ད་ལྟ་ཨ་མི་རི་ཀ་གི་ཐེར་འབུམ་མང་པོ་གི་མཚོན་ཆ་དེ་འདྲ་ཨི་ཟི་རལ་ལ་བཙོང་ཡག་གི་དེ་འདྲ་གི་ཡང་གྲ་སྒྲིག་ཡོད་ཚུལ་གྱི་གནས་ཚུལ་དེ་འདྲ་ཐོན་བསྡད་པ་གི་ཆགས་བསྡད་ཤག་དེ་ཡིན་ཙང་མ་ད་མང་པོ་ཅིག་གིས་སྐྱོན་བརྗོད་བྱེད་རྒྱུ་ཅི་རེད་ཟེར་ན། ད་ཕྱོགས་གཅིག་ནས་ཨ་མི་རི་ཀ་གི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འགྲོ་བཞིན་པ་དེ་དང་འབྲེལ་བའི་ཐོག་ནས། ཨ་ནི་ར་ཤི་ཡ་ལ་ཐད་ཀར་མ་འབྲེལ་བ་གི་དམིགས་བསལ་གྱི་ཚོང་འབྲེལ་བྱེད་བསྡད་པའི་རྒྱལ་ཁབ་དེ་ཚོ་ལ་ཅི་ཟེར་གི་རེད་གོ། སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་གི་དེ་འདྲ་གི་བྱེད་བསྡད་ཡ་དེ་རང་བཞིན་འབྲེལ་བ་ཆགས་འདུག་ཟེར་ནས་བཤད་བསྡད་ལ་མ་རེད། ད་ཁོ་རང་ཚོ་གི་ལས་ཀ་དེ་དང་དེ་གཅིག་པ་གཅིག་རྐྱང་གཅིག་ལས་བསྡད་པ་འདི་འདྲ་ཅིག་ཆགས་འོང་དུས། ཨ་ནི་འདི་ལས་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་དེ་འདྲ་གི་ཐོག་ལ་སྐྱོན་བརྗོད་ཆེན་པོ་བྱེད་མཁན་ཡོད་པའི་གི་ཡང་དེ་འདྲ་གི་གནས་ཚུལ་གླེང་སློང་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་རེད་ཤག་དེ་དང་མཉམ་དུ་ལས་ཨ་ནི་ད་རེས་ཀྱི་ཚོགས་ཆེན་འདི་གི་ཁྲོད་ནས་དབྱིན་ཇི་རྒྱལ་ཁབ་དང་ཧྥ་རན་སི། ཁེ་ན་ཌ། དེ་བཞིན་གྱི་ཨོ་སི་ཁྲེ་ལི་ཡ་ཟེར་ཡ། དེ་བཞིན་གྱི་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་ད་རེས་རྒྱབ་རྩ་ག་རེ་བྱས་འདུག་ཟེར་དུས་ཙམ་པ། ཕ་ལི་སི་ཐན་ཟེར་ཡ་དེ་རྒྱལ་ཁབ་ཅིག་གི་ངོ་བོ་ལ་ངེས་པར་དུ་གྲུབ་དགོས་རྒྱུ་དང་། ཁོ་གཉིས་ཀྱི་གནད་དོན་དེ་རྒྱལ་ཁབ་གཉིས་ཀྱི་ཐོར་རྒྱུ་ཟེར་ཡ་ཅིག་ར། Two State Solution ལབ་ནས་སྔོན་མ་ནས་བཤད་བསྡད་པའི་གི་དེ་ལ་ཨ་ནི་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཀྱི་ཐོག་ནས་རྒྱབ་སྐྱོར་བྱས་ནས། ཨ་ནི་ཕ་ལི་སི་ཐན་ལ་ངེས་པར་དུ་ཨ་ནི་ཅིག་ཁོ་རང་ཚོ་ལ་རྒྱལ་ཁབ་ཀྱི་ངོ་བོ་སྤྲད་དགོས་ཟེར་ཡ་ཅིག་ར། Statehood ལབ་ཡ་འདི་གི་ངེས་པར་དུ་སྤྲད་དགོས་རྒྱུ་གི་ཐོག་ནས། ཨ་ནི་ཅིག་ཨི་ཟི་རལ་གྱིས་ད་ལྟ་གི་བྱེད་ལུགས་བྱེད་སྟངས་དེ་ཚོ་མཚམས་འཇོག་བྱེད་དགོས་ཀྱི་གི་དེ་འདྲ་གི་དགག་པ་ཆེན་པོ་ཅིག་ལེན་ཡོད་པ་ཆགས་བསྡད་འདུག་དེ་ཡིན་པ་ཡིན་ནའི་མཐའ་མ་དེ་ལ་ད་གྲོས་འཆར་དེ་སོང་ཁུལ་དེ་ཨ་ནི་རྩ་མེད་སོང་བའི་གི་དེ་འདྲ་གི་གནས་ཚུལ་འོག་ནས། ད་ལྟ་ཨི་ཟི་རལ་གྱི་དཔུང་འཇུག་དེ་འདྲ་ཡིན་ན་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་དང་། ད་པ་ལི་སི་ཐན་གྱི་མི་སེར་ཧ་ལས་པ་གི་འབུམ་མང་པོ་ད་ལྟ་ཨ་ནི་ཅིག་གྷ་ཛ་ནང་ལོགས་ནས་ས་ཆ་མི་འདྲ་བ་མང་པོ་ཁོ་རང་ཚོ་ལ་གནས་སྤོ་བྱས་དང་བྱེད་བཞིན་པ། ཨ་ནི་ཨི་ཟི་རལ་གྱིས་ད་གྷ་ཛ་ནང་ལོགས་ལ་དཔུང་འཇུག་ཇེ་ཆེ་གི་ཐོག་ནས་ཡོངས་སུ་ཟིན་རྒྱུ་གི་ད་དམིགས་བསལ་གྱི་དམག་གི་དཔུང་འཇུག་ཆེན་པོ་བྱེད་བཞིན་པའི་དེ་འདྲའི་གནས་ཚུལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སང་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིང་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།